ཟླ་བ་འདིའི་ཕྱི་ཚེས་13་ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཉེ་འདབས་སུ་ཆགས་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་བོད་ཆུ་སྟག་ལོའི་ལོ་མཇུག་ཏུ་རིས་སུ་མ་ཆད་པའི་བསྟན་པ་སྤྱི་དང་འགྲོ་བ་ཡོངས་ཀྱི་ཞབས་རིམ་དུ་སྒར་ཆེན་དགུ་གཏོར་ཆེན་མོའི་མཚན་མའི་ཉིན་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དྲ་ལམ་བརྒྱུད་ཚོགས་མགོན་དུ་དབུ་བཞུགས་གནང་ཡོད་པ་དང་། སྐབས་དེར་རྒྱལ་བ་ཀརྨ་པ་མཆོག་གིས་གདན་ས་རུམ་བཏེག་དེ་བཞིན་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་མཆོག་གིས་བོད་ས་ཤོར་བའི་རྗེས་བཙན་བྱོལ་ནང་ཕྱག་བཏབ་པའི་རྗེས་ཀྱི་གདན་ས་གཙོ་བོ་དང་། སྐབས་དེ་དུས་རུམ་བཏེག་དགོན་དེ་བཞིན་བཙན་བྱོལ་ནང་གི་དགོན་པ་མཚན་ལྡན་དང་རྒྱ་ཆེ་ཤོས་ཐོག་མའི་གྲས་སུ་ཆགས་ཀྱི་ཡོད་པ་དང་། དེ་ཡང་གཙོ་བོ་རྒྱལ་མཆོག་16་པ་ཆེན་པོ་མཆོག་གིས་མ་འོངས་སྔོན་གཟིགས་ཀྱིས་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་སངས་རྒྱས་ཀྱི་བསྟན་པ་འཛམ་གླིང་ཀུན་ལ་ཁྱབ་སྤེལ་ཡོང་ཆེད་ཐུགས་ཕན་ཆེན་པོ་གསོས་ཡོད་པར། ང་ཚོས་ཁོང་གིས་བཙན་བྱོལ་ནང་གི་གདན་ས་གཙོ་བོ་རུམ་བཏེག་དགོན་གྱི་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་དང་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་ཁོང་ནས་གསུངས་དོན། ད་གང་ལྟར་ཅིག་འབྲེལ་ཡོད་ཐམས་ཅད་ཀྱིས་ད་ལྟ་བར་དུ་ཅིག་ཧ་རུ་བ་རུ་བྱས་བྱས་ཡག་པོ་ཞེ་དྲག་བྱུང་ཡོད་རེད། སྤྱིར་བཏང་ད་དཀའ་ངལ་སྐུ་ངལ་ཆེན་པོ་རུ་ཅིག་ཡོད་རེད་བསམ་དྲན་གྱི་འདུག་གཞན་དང་མི་འདྲ་བ་དགོན་པ་གཞན་དག་དང་མི་འདྲ་ནས་ང་ཚོ་ལ་ཡ་ད་དཀའ་ངལ་རུ་ཅིག་མང་པོ་ཅིག་འཕྲད་བསྡད་པ་རེད། དཀའ་ངལ་མང་པོ་འཕྲད་པ་རེད། དེ་ལ་ཡིན་ནའི་ང་ཚོའི་ཅིག་བསྟན་འགྲོའི་དོན་རྒྱ་ཆེན་པོ་དེ་བློས་མ་བཏང་བ་བྱས་བྱས་ད་ལྟ་བར་དུ་ང་ཚོས་སྡུག་རུས་རུ་བརྒྱབ་བྱས་བསྡད་པ་རེད། བྱས་ཙང་མ་ད་དུང་མུ་མཐུད་བྱས་ནས་འདྲ་བའི་སེམས་ཤུགས་མ་ཆག་པ་བྱེད་དགོས་ཡ་དེ་གལ་ཆེན་པོ་རུ་ཅིག་དང་གནད་འགག་ཆེན་པོ་རུ་རེད་ཤག་དེ་བཞིན་ཡང་ཁོང་བཙན་བྱོལ་དུ་ཕེབས་ནས་ལོ་མང་ཕྱིན་ཡོད་པ་དང་། དང་ཐོག་ཁོང་རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་དུ་ཕེབས་རྒྱུར་རྒྱ་གར་གཞུང་ནས་དམ་དྲག་གནང་ཡོད་པ་དང་། ད་ཆ་ཁོང་གདན་ས་རུམ་བཏེག་ཕུད་པའི་འབྲས་ལྗོངས་ནང་གི་ས་ཁུལ་ཁག་གཞན་དུ་བསྐྱོད་ཆོག་པའི་ཆོག་མཆན་ཐོབ་པ་སོགས་ཀྱི་འགྱུར་བ་ཆེན་པོ་ཕྱིན་ཡོད་དུས། མ་འོངས་པར་རུམ་བཏེག་གི་དཀའ་རྙོག་རྣམས་སེལ་བའི་རེ་བ་ཞུ་བཞིན་ཡོད་པ་དང་། གཙོ་ཆེ་ཤོས་ཚང་མས་སོ་སོའི་སྤྱི་ཚོགས་གཅིག་པུ་ཙམ་མིན་པར་དེང་སང་གི་དུས་དང་མཐུན་པའི་སོ་སོའི་བསམ་བློ་འཁྱེར་ཕྱོགས་དང་མ་འོངས་འཆར་གཞི་རྣམས་རྒྱ་གང་ཆེ་དང་ཕུགས་རྒྱང་རིང་པོར་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཆགས་ཀྱི་ཡོད་པ་ཁོང་ནས་གསུངས་དོན། མ་འོངས་པའི་གི་ཨ་ནི་འཆར་གཞི་བཀོད་སྟངས་རེད། དེ་ཚང་མ་ལོ་ཅིག་རྒྱ་གང་ཆེ་རུ་བྱེད་དགོས་ཡ་ཅིག་དང་། ཨ་ནི་ཕུགས་གང་རིང་རུ་དེ་འདྲ་ཅིག་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་ང་ཚོ་ཅིག་གིས་སོ་སོའི་ད་ལྟ་མིག་གི་མདུན་དེ་མ་གཏོགས་མ་འོངས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཅིག་ཕུགས་རྒྱང་རིང་པོ་ལ་ཡ་གནས་ཐུབ་ཡ་ས་དང་། ཨ་ནི་ཅིག་བསྟན་པ་རྒྱུན་རིང་པོ་ཅིག་ལ་ཡ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡ་ས་དེ་ཡོང་ཡ་དཀའ་ལས་ཁག་པོ་རེད། བྱས་ཙང་ང་ཚོའི་དེང་དུས་ཀྱི་ད་ཅིག་དྲ་རྒྱ་ཡིན་ན་ཡང་རེད། དེང་དུས་ཀྱི་ད་ག་ཞུ་ཡ་ཨིན་ཊར་ནེཊ་ཟེར་མ་རེད། དེ་འདྲས་ཀྱི་ཅིག་མཐུན་རྐྱེན་ཡོད་བསྡད་པ་དེ་ང་ཚོའི་གི་ཕར་བེད་སྤྱོད་ཡག་པོ་བཏང་བྱས། ཡང་དེ་འདྲས་ཀྱི་ཐོག་ནས་ང་ཚོའི་གི་ད་མཐོང་རྒྱ་ཆེ་རུ་གཏོང་ཡ། ད་ནི་ང་ཚོའི་གི་བསམ་བློ་དེ་རྒྱ་ཆེ་རུ་གཏོང་ཡ། འོ་དེ་འདྲས་ཀྱི་ཅིག་བྱེད་ཐུབ་པ་བྱུང་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་བསམ་བསམ་རུ་དེ་འདྲས་རེད་འདུག་མཐའ་མཇུག་ཁོང་ནས་རུམ་བཏེག་དགོན་པར་དངོས་སུ་ཕེབས་རྒྱུར་དཀའ་ངལ་འཕྲད་བཞིན་ཡོད་ན་ཡང་། ད་ལན་དྲ་ལམ་བརྒྱུད་རུམ་བཏེག་སྒར་ཆེན་དགུ་གཏོར་ཆེན་མོའི་མཚན་མའི་ཉིན་གྱི་ཚོགས་མགོན་དུ་ཕེབས་ཐུབ་པར་ལོ་ངོ་900་ལྷག་གི་ལོ་རྒྱུས་ལྡན་པའི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་ཡང་ནས་ཡང་དུ་མཛད་པའི་རྟགས་རྟེན་འབྲེལ་འགྲིག་པ་འདྲ་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་ཁོང་ནས་གསུངས་གནང་སོང་། གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དེ་བཞིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་30་སར་ཡོད་པ་དང་། རུམ་བཏེག་དགོན་པ་དེ་བཞིན་ཕྱིའི་མཛེས་སྡུག་དང་ལོ་རྒྱུས་ཀྱི་ཆ་ནས་སྒང་ཏོག་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་བསྟི་གནས་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད། རུམ་བཏེག་དགོན་ནི་ཕྱི་ལོ་1959་ལོར་བོད་ནང་དུས་འགྱུར་བྱུང་བའི་རྗེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་དང་བོད་མི་ཁྲི་ཚོ་མང་པོ་བཙན་བྱོལ་དུ་ཐོག་མར་འབྱོར་པའི་གནས་སྐབས་སུ་འབྲས་ལྗོངས་ཆོས་རྒྱལ་ཆེན་པོས་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་མཆོག་འབྲས་ལྗོངས་སུ་གདན་ཞུ་གནང་ནས་ཁོང་ལ་ས་ཆ་རྒྱ་ཁྱོན་ཨེ་ཀར་74་ཕུལ་ནས་ཕྱི་ལོ་1960་ལོར་དགོན་པ་ཐོག་མར་ཕྱག་བཏབ་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།